གཟིགས་མོ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ནི་ཁྱེད་རྣམ་པས་གཟིགས་བཞིན་པ་དེ་ནི་བོད་ལྗོངས་ལྷ་སར་གནས་པའི་སྒྲོན་མེ་སློབ་གསོས་ཟུར་ཁྲིད་བྱས་པའི་གནས་མཆོག་དབྱིན་སྐད་ཞེས་པའི་ལེ་ཚན་འདི་རེད། ང་ནི་ལེ་ཚན་གྱི་གཙོ་སྐྱོང་བ་བསྟན་འཛིན་སྒྲོལ་མ་ཡིན། གོང་གི་ལེ་ཚན་ནང་ང་ཚོས་ཁྱེད་རང་ཚོ་ལ་ཨ་ནི་MIT་གི་སློབ་མ་ཚོ་དེ་ལ་ཡར་སློབ་སྦྱོང་བྱས་པའི་མྱོང་ཚོར་དང་། ཁོ་རང་ཚོའི་ངོས་ནས་བཤད་ན་དེ་ལ་ཡར་སློབ་སྦྱོང་བྱས་པའི་སྐབས་སུ་སློབ་མ་ཚོ་ལ་ཡང་ཆ་རྐྱེན་ག་འདྲ་ཞིག་དགོས་ཡོད་པ་དེ་ང་ཚོ་ལ་ཡང་འགྲེལ་བཤད་ཞིག་བསྐྱོན་སོང་ལ། དེ་རིང་གི་ལེ་ཚན་ནང་ང་ཚོས་MIT་སློབ་གྲྭ་འདི་ག་འདྲ་སློབ་རེད། སྤྱི་ཡོངས་ཀྱི་ལོ་རྒྱུས་དང་ཆ་འཕྲིན་ལ་སོགས་ངོ་སྤྲོད་ཞུ་ཉན་མེད། དེ་རིང་གི་ལེ་ཚན་ནང་ང་ཚོས་ཁྱེད་རང་ཚོ་ལ་ཡང་MIT་སྐོར་ཅོ་བྲོ་བོ་ཅིག་ཞུ་ཡ་ཡོད། 1992ལོ་ལ་MIT་གི་སློབ་མ་ཁག་གིས་དེང་གི་གྱང་སྟེང་ལ་ཡོད་པའི་རླངས་འཁོར་དེ་ཁོང་ཚོའི་བར་སྣང་ཚོགས་ཁང་གི་སྟེང་ལ་ཡང་བཞག་ཡོད་མ་ཚད། ཨ་ནི་དེའི་ཟུར་ལ་ཡང་བར་སྣང་ཚོགས་ཁང་ལ་ཡང་གནོད་སྐྱོན་མ་བྱུང་བའི་ཐོག་ནས་ག་འདྲ་བྱས་རླངས་འཁོར་དེ་མར་གཏོར་དགོས་ཡོད་པའི་གསལ་བཤད་ཡི་གེ་ཤོ་ལོ་40ལྷག་ཙམ་ཅིག་ཟུར་ལ་བཞག་ཡོད་རེད། དེ་ལས་ལྷག་ཙམ་ཅིག་ཁོང་ཚོའི་གི་གྲོང་པ་Harvard University། ཧར་ཝརཌ་གཙུག་ལག་སློབ་ཆེན་ནང་ལ་ཡང་MIT་གི་སློབ་མ་ཚོ་ཡང་ཁ་ཁ་སང་བ་གཙུག་ལག་སློབ་ཆེན་ནང་ལ་ཐད་རྗེས་ཨ་ནི་ཁོ་རང་ཚོའི་ལམ་ཁ་སྒང་གི་མཚོན་རྟགས་ཚང་མ་ལོ་MIT་གི་མཚོན་རྟགས་ལ་བཙུགས་དགོས་པ་རེད། California Institute of Technology། Caltech། ཁ་ལི་ཧྥོར་ནི་ཡ་གི་བཟོ་ལས་སློབ་ཆེན་ནང་ལ་MIT་གི་སློབ་མ་ཚོས་ཨ་ནི་བཟོ་ལས་སློབ་ཆེན་གྱི་རྟེན་གཙོ་མེ་སྒྱོགས་ཤིག་ཁ་ཁ་སང་བ་MIT་ལ་ཚུར་གདན་འདྲེན་གནང་བ་རེད། MIT་གི་སློབ་མ་ཚོས་ཀྱིས་སོ་སོའི་སློབ་གྲྭའི་ནང་ལ་ཡང་རྟེན་གཞི་བསླངས་པ་མ་ཚད། ད་དུང་གྲགས་ཅན་སློབ་མ་ཁག་དང་མཉམ་དུ་རྟེན་གཞི་མང་པོ་བསླངས་ཡོད་རེད། ཁྱེད་རང་ཚོ་གཤམ་གྱི་པར་འདི་ག་ཅིག་གཟིགས་གནང་དང་། We have no way of knowing if these are the only two incidents that have ever occurred in the history of the astronaut corps, or if they are the tip of a very large iceberg. གཟིགས་མོ་ལྷན་རྒྱས་ཚོ། དེང་གི་གི་པར་འདི་ག་ཁྱེད་རང་ཚོ་གིས་གཟིགས་བྱུང་ངས། MIT་གིས་ཁོང་ཚོའི་སློབ་མའི་བྱེད་སྟངས་བྱེད་ལུགས་དེ་ལ་ཡང་བཀག་འགོག་མ་གནང་བྱས་ད་དུང་དག་ཐེར་གནང་དགོས་རེད། ག་རེ་ཡིན་ན་ཟེར་ན། རྟེན་གཞི་འདི་གས་དེ་སྤྱིར་བཏང་གི་རྟེན་གཞི་མ་རེད་ད། MIT་གི་སློབ་མ་ཚོས་ཨ་ནི་སོ་སོའི་ཚན་རིག་དང་རྩིས་རིག་ལ་སོགས་པའི་ཤེས་བྱ་ཡོན་ཏན་ཚང་མ་བེད་སྤྱོད་བཏང་བྱས་ཨ་ནི་རྟེན་གཞི་འདི་གས་གྲུབ་པ་རེད་བ། བྱས་ཙང་MIT། Massachusetts Institute of Technology། སློབ་གྲྭ་འདིས་སོ་སོའི་སློབ་མའི་བྱེད་སྟངས་བྱེད་ལུགས་དང་རྟེན་གཞི་བསླངས་པ་ལ་སོགས་པ་ལ་དག་ཐེར་གནང་བྱས་འཛམ་གླིང་ལ་ཡང་ཚན་རིག་ཞེས་པ་དེ་གཞི་འཛིན་པ་ཞིག་ཡིན་སྲིད་ཀྱི་རེད་ལ། སྤྲོ་སྣང་ལྡན་པ་ཞིག་ལས་ཡིན་སྲིད་པའི་ལྟ་བ་འདི་འདྲ་ཞིག་འཛམ་གླིང་ལ་ཡང་བརྒྱུད་སྐུར་གནང་གི་ཡོད་རེད། ཁྱེད་རང་ཚོ་གིས་བྱས་ན་སློབ་གྲྭ་འདི་ག་འདྲ་འདུག་ལགས་སེ། དེ་རིང་གི་ལེ་ཚན་ད་ག་རང་ཡིན། ང་ཚོ་རྗེས་སུ་མཇལ་ཡོང་།